དྲི་བ་ཡོད་ན་གསུང་། དྲི་བ་མེད་ན། དེ་རིང་སོང་ང་ཅིག་སློབ་ཁྲིད་དེ་མོ་ཟིག་གི་མཇུག་རྫོགས་ནས་ཡིན་རུང་མི་ཆོག་རྒྱུ་མེད་ཀི་ར། ད་གི་གཙོ་བོ་ནང་གི་གཙོ་བོ་ད་ད་རེས་ང་ཚོ་གི་ཁྲིད་སྟངས་དེ་ཙི་གེ་ཙི་གེ་མི་འདྲ་བ་ཟིག་བྱས་ནི་རེད། ད་ཁྲིད་སྟངས་མི་འདྲ་བ་ཟིག་ཟེར་རྒྱུ་བོ་ད། དབུ་མ་འཇུག་པ་དང་འབྲེལ་ནས། དབུ་མ་འཇུག་པ་འབྲེལ་བ་ཆེ་བོ། མཁས་པ་སོ་སོས་ཤུགས་རྐྱེན་ཐེབས་མ་ཐེབས། དབུ་མ་འཇུག་པའི་གི་ལྟ་གྲུབ་ཀྱི་ཁུངས་གང་དང་ཡིན་མིན་ལ་སོགས་པ་དངོས་གནས་བྱས་ན་རིག་གཞུང་གི་ཞིབ་འཇུག་ཡིན་ན་དེ་འདྲའི་འཇོག་དགོས་ནི་རེད། ད་དེའི་ཕྱོགས་རྣམ་པ་ཚོ་ཤེས་ཡོད་ནི་མ་རེད། ད་ད་རེས་གཙོ་བོ་དེ་མ་ཡིན། རྒྱུ་མཚན་དེ་མིན། གང་ཡིན་ཟེར་ན་གཙོ་བོ་དབུ་མ་འཇུག་པ་གི་འདི་བསྒྱུར་ཆེ་རུང་ནི་ད་ང་ཚོ་ནང་པའི་ལྟ་གྲུབ་དེ་དག་དང་འཇིག་རྟེན་སྤྱི་གི་ལས་ཀ། དེ་ནས་མི་རིགས་གཞན་དག་གི་མཁས་པ་དེ་ཚོས་འཇིག་རྟེན་བདེ་ཐབས་དགོངས་པ་བཞེས་ཕྱོགས་དེ་ཚོའི་བར་ཙི་གེ་ཙི་གེ་ཟིག་བསྡུར་རྒྱུ་ཟིག་གི་སྒོ་ཙི་གེ་ཟིག་ཕྱེ་ཐུབ་པ་བསམ་རྒྱུ་འབད་བརྩོན་དེ་ཕྱོགས་ཡིན་ནི། ད་གི་ཁྱེད་རྣམ་པས་ཡང་དེ་དང་མཐུན་པའི་ཐོག་ནས་ཐུགས་བསམ་བཞེས་རྒྱུ་དེ་ཅག་ཅིག་གལ་ཆེན་པོ་ཟིག་རེད་བསམ་གི། དེ་ནས་སྦྱིན་པ་ཟིག་བཞག་རུང་། ད་རྒྱ་སྐད་ཀྱི་慈善ཟེར་གྱི་བཟོ་ཀ་དེང་སང་སྔོན་དེ་སྦྱིན་པ་ཟེར་ན་འགྲིག་གི་བསམ་གོ་ནི་རེད། བོད་སྐད་ཀྱི་ད་སྔ་དགེ་ལས་ཟེར་གྱི་རོ་གི། 慈善事业ཟེར་གྱི་བོ་དེ་དགེ་ལས་ཟེར་གྱི་ར་གི། ནམ་རྒྱུན་དེ་བེད་སྤྱོད་བཏང་གོ་གི། དེ་བེད་སྤྱོད་བཏང་རུང་མ་འགྲིག་ག་མེད་གི། རེད། ད་ང་ཚོ་གནའ་གི་ཐ་སྙད་ཀྱི་ནང་ནས་བལྟས་ན་སྦྱིན་པའི་ལས་ཟེར་ན། སྦྱིན་པའི་ལས་རིགས་ཟེར་ན་ཐ་སྙད་དེ་ཏག་ཏག་འགྲིག་གི་བསམ་འདུག་གི། ད་慈善ཟེར་རྒྱུ་རྒྱ་སྐད་ཀྱི་རེད། དེའི་གི་སྐད་ཆ་དེ་གང་ལས་བྱུང་ནི་ཡིན། སྤྱིར་གི་རྒྱ་ཁུ་རིག་ཆ་ན་ནི་ཐ་སྙད་ཡོད་ཡོད་ནི་རེད། ད་དེའི་གི་ལས་རིགས་དེ་ནུབ་ཕྱོགས་ནས་དར་ཆེ་རུང་ནི་ཟེར། དེང་རབས་ཀྱི་གི་ནི་གི་དགེ་ལས་འདི་དེ་དར་རུང་གོ་ནི་རེད། ད་གི་རེད། ད་དེ་ང་ཚོ་རང་གི་རིག་གཞུང་གི་ནང་སི་ར་ཐོ་ཐུག་ནི་ཐ་སྙད་ཚོ་སྦྱར་ཚིག་གི་སྦྱིན་པའི་ལས་རིགས་རེད། སྦྱིན་པའི་ལས་རིགས་ཆེས་ཆེར་དར་སོ་ཨ་མི་རི་ཀ་རེད། དངོས་གནས་དྲང་ནས་ཧང་སང་དགོས་ཡ་རེད། ད་ཁ་ཉིན་གི་ཅིག་བཤད་རྒྱུ་ཧྥིན་ལན། ཧྥིན་ལན་ལྟ་བུ་ཟེར་མཁན་ཡིན་ན་ཁོ་རང་ཚོ་མཚོ་འཕེན་གི་ལས་ཀ་ཤིན་ཏུ་རྒྱ་ཆེན་པོ་རེད། ད་སྦྱིན་པའི་ལས་རིགས་དར་བ་ད་ད་ཉ་ཁ་ཁ་རེད། ད་ཁོ་ཚོ་གི་ཚོང་བ་དེ་ཚོའི་ལག་ནས་སྲིད་གཞུང་གི་ཁྲལ་མང་བོ་བསྡུ་ན་སྲིད་གཞུང་གི་མཚོ་འཕེན་གི་ཐོག་ཞབས་ཕྱི་ཕུན་སུམ་ཚོགས་པ་སྒྲུབ་ནོ་རེད་མ་གཏོགས། སྐྱེ་བོ་སྒེར་རྣམས་ཀྱི་སྤྱི་དམངས་འགན་ཁུར་ལྷུར་བླངས་ཁྱེར་འོང་ན་ད་སྦྱིན་པའི་ལས་རིགས་ཤུགས་ཆེན་སྒྲུབ་ནོ་གཉིས་ཀ་མི་འདྲ་གི། དེའི་ཐད་ནས་ང་ཅི་ཨ་རི་གི་སྦྱིན་པའི་ལས་རིགས་དེ་ཚོ་དཔེ་ལེན་རྒྱུ་མང་བོ་ཡོད་གི་བསམ་གི། ཁོ་ཚོ་ན་འདྲའི་ཚོང་བ་སྟོབས་ལྡན་ད་དེ་མེད་ད་ང་ཚོ་ཡོད་མ་རེད་ད། ཚོང་བ་སྟོབས་ལྡན་ག་ནས་སྒོར་མོ་དུང་ཕྱུར་1གི་ལས་ཀ་ལས་ན་ངར་ཆེན་འདི་ནས་སྒོར་མོ་ཁྲི་ཚོ་1གི་ལས་ཀ་མ་ལས་རུང་ལས་ཀ་ལས་ཚུལ་ཡ་དཔེ་བླངས་ཚིག་གི་ད་འགྲིག་དང་ནི་རེད་ར། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡན་ལག་སྙིང་ལག་དུམ་བུར་དུམ་བུར་གཏུབ་ན་ད་རུང་སྡུག་བསྔལ་མི་རིགས་དགེ་བ་སྐྱེད་ཀྱི་སྦྱིན་པ་བཏང་ཐུབ་ནི་རེད། ད་ང་ཚོ་བཏང་ཐུབ་ནི་མ་རེད། ད་ང་ཚོ་ཡིན་ན་སྒོར་རྡོག་10ག་ནས་སྒོར་རྡོག་100རེ་ཡིན་ན་འགྲོ་བ་མིའི་སྤྱི་ཕན་གི་ལས་ཀའི་ཐོག་བཏང་ཆོག་ནི་རེད་ད། ད་དགེ་བའི་ལས་ཟེར་རྒྱུ་གོམ་པ་རེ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 ་བཞིན་དུ་དེ་རིང་འཇོག་རྒྱུ་ཡིན་འདུག་ན། ཨ་རི་འདྲ་ཟིན་ན་ཕྱུག་པོ་ཆེ་པོ་ཏག་ཏག་ད་པ་ཧྥེ་ཏི་པེ་རི་ཁེ་སི་ཅན་པོ་ཟིག་ག་ལྟོས་ཁྱོད་ག་རེ་ཡོད་རེད་དུ་བསམ་ན་ཐང་ད་ད་གཏན་ནས་མ་རེད་ར། ཁོ་ཚོས་དུང་ཕྱུར་ཆ་ཟིག་གི་ལས་ཀ་ལོ་ན་ངར་ཆའི་ཁྲི་ཚོ་ཆ་ཟིག་གི་མི་ལས་ཀ་མི་མ་ལས་རུང་ལས་ལུགས་འདྲ་བོ་ཆི་མི་ཟིག་རེད། དེའི་ལས་ལུགས་དེ་ང་ཚོ་རང་གི་ལྟ་གྲུབ་ཀྱི་ནང་སྦྱར་ན་ཆི་མི་ཟིག་རེད། དེ་ཟུར་དུ་ལྟ་གྲུབ་ཀྱི་རྣམ་གཞག་མཚན་ཉིད་ཚང་བ་སྦྱིན་པའི་མཚན་ཉིད་རིག་པ་ཟེར་གྱི་ཟུར་དུ་འདོན་ཐུབ་ན་ཅི་མ་རུང་ར། དེ་མོ་གི་ཐོག་ནས་ཧར་ཚུར་འདང་རྒྱག་དགོས་རྒྱུའི་དོན་དག་རེད། དེ་ནས་སྦྱིན་པའི་རྫས་འདྲ་ཟེར་ན་རང་ལ་དབང་བའི་རྫས་སྦྱིན་པ་བཏང་ནི་རེད། ང་ཚོའི་རིག་གཞུང་ནང་དག་གསུང་གོ་ནི་རེད། ཡིན་གཅིག་མིན་གཉིས་རྒྱལ་པོ་འདྲ་ཟེར་ན་ཁྱོད་རང་ཉིད་ལ་དབང་བའི་རྫས་མ་གཏོགས་གཞན་གྱི་བུ་དང་ཆུང་མ་དང་བྲན་དང་སྒོ་ཕྱུགས་ལ་སོགས་འཕྲོག་ནས་སྦྱིན་པ་བཏང་བ་དེ་ལོག་པ་ཡིན་གསུང་གོ་ནི་རེད། དེ་སོང་ན་གཞན་གྱི་ལག་ནས་རྒྱུ་གཡོ་ཐབས་ཀྱིས་ལེན་པ། གཞན་གྱི་ལག་ནས་རྒྱུ་འཕྲོག་པ། དེ་སོང་ང་ཚོའི་རིག་གཞུང་གི་ནང་ནས་མཐའ་གཅིག་ཏུ་དགག་བྱ་རེད། དེ་སྦྱིན་པ་མ་རེད་དེ། རྒྱ་གི་གནའ་རབས་ཀྱི་དཔའ་བོའི་ལོ་རྒྱུས་ཁོ་ཚོས་ཅིག་དཔའ་བོ་མི་མང་དགའ་ནི་ཆེན་པོ་སྣང་བརྙན་བཞེངས་ཆེ་རུ་དུ་མང་ཆེ་ཡ་ཟིག་ག་劫富济贫ཟེར་གྱི་སོང་ནི་རེད། ཕྱུག་བཅོམ་དབུལ་སྐྱོར་ཟེར་གོ་ནི་རེད། ཕྱུག་པོ་ཐམས་ཅད་པོ་སོང་ནི་ལམ་ནང་སོང་ནས་ཇ་ག་བླངས་རྒན་མ་བླངས་ད་ནི་ཧ་ར་བཞིན་ཟིག་གི་ད་ཅག་ཅིག་དགའ་ཟིག་ག་བརྩི་ནི། དེ་འདྲའི་གི་ལྟ་ཚུལ་ཤུགས་དྲག་པོ་ཡོད་ནི་རེད། དེ་ང་ཚོའི་རིག་གཞུང་ནང་ནས་མཐའ་གཅིག་ཏུ་ལོག་པ་རེད། ཕྱུག་པོའི་རྒྱུ་ཆི་ཟིག་འཕྲོག་དགོས་ནི་རེད་ར། ཕྱུག་པོ་ཁུར་ཁུར་སོག་ཆེ་རུང་ནི་རེད་ར། དེ་ང་ཚོའི་རིག་གཞུང་ནང་ནས་མཐའ་གཅིག་ཏུ་ལོག་པ་རེད། འཇིག་རྟེན་ན་ཕྱུག་པོ་ཡང་ཡོད་ནི་རེད། མེད་པོ་ཡང་ཡོད་ནི་རེད། དེ་རང་རང་གི་སྤྱི་མཐུན་གི་ལས་འདྲ་ནི་མ་རེད། དེ་ངོ་བོ་ཆོས་ཉིད་ཅིག་དེ་ང་ཚོས་ཁས་ལེན་དགོས་ནི་རེད། འཇིག་རྟེན་འདི་ནས་དབུལ་ཕྱུག་གི་ཁྱད་པར་ཐོབ་པ་དེ་མི་སྲིད་ཀྱི་ལྟ་བ་ཟིག་ག་གོ་བ་བླངས་ནི། མེད་པོ་འདི་ཐམས་ཅད་ཀྱི་རྒྱུ་འདི་ཕྱུག་པོ་འདི་ཆ་གི་འཕྲོག་འཇོག་གོ་ནི་རེད། འདི་ཆ་གི་ཀ་ན་ཕྱི་བཞུགས་ཡིན་འཇོག་གོ་ནི་རེད། མིན་ན་དེ་མི་མེད་པོ་འདི་ཐམས་ཅད་པོ་འདི་མི་ཟིག་ཡིན་དགོས་ཀྱི་ཡོད་ནི་མ་རེད་བསམ། ངོ་བོ་འཇིག་རྟེན་འདིའི་ངལ་རྩོལ་ཁུར་བོའི་སྟེང་ནས་འདང་བརྒྱབ་ཚིག་གི་དེ་ནས་ཕན་ཚུན་གྱི་བར་འཁོན་འཛིན་ཆགས་སྡང་དེ་ནས་དྲག་པོའི་གསར་བརྗེ་དེ་ཡོང་གོ་ནི་རེད། ང་ཚོའི་རིག་གཞུང་ནང་ནས་དེ་མ་རེད་ར། འཇིག་རྟེན་ན་ཕྱུག་པོ་ཡོད་ཡང་མི་ཕྱུག་པོ་ཡོད་རེད། མཁས་པ་ཡོད་ཡང་བླུན་པོ་ཡང་ཡོད། དེ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་ར། རེད། ད་ཕྱུག་པོ་རྣམས་ཀྱིས་བསམ་པ་རྣམ་པར་དག་པ་སྐྱེད་ཁྱེར་འོང་ནི། མེད་པོ་རྣམས་ལ་རོགས་ཡིན་ན་དེ་ནི་དགེ་བའི་ལས་ཁྱད་པར་ཅན་ཟིག་རེད། ང་ཚོའི་རིག་གཞུང་ནང་དེ་འདྲ་ཡོང་དགོས་ནི་རེད་མ་གཏོགས། ཅིག་ངོ་བོ་ཉིད་ཀྱིས་ཕྱུག་པོ་ཟེར་རྒྱུ་དེ་ངན་པ་ཟིག་ད། དེ་ནས་དེའི་རྒྱུ་དེ་འཕྲོག་ནི་ད་མེད་པོ་བྱིན་འཇོག་རུང་འགྲིག་བསྡད་ནི་ནི་འདྲ། དེ་ཚོའི་ལྟ་ཚུལ་དེ་ཧ་ར་བལྟས་ན་ཆུང་ཆུང་འདྲ་ཟིག་ད། དེ་དག་ནི་ལོ་རྒྱུས་ཀྱི་དོན་དག་ཆེ་པོ་ཆེ་པོ་བླངས་ཁྱེར་འོང་ནི་རེད། ད་ཅང་པོའི་ལྟ་ཚུལ་གྱི་ཐོག་ནས། དེ་ནས་劫富济贫། 劫富济贫ཟེར་རྒྱུ་ནི་འདྲ། དེ་འདྲའི་གི་ལྟ་ཚུལ་དེ་རྦད་དེ་ནོར་བ་རེད། ང་ཚོས་འདུལ་བ་ལས་སྦྱིན་པ་གཏོང་རུང་མི་རུང་གི་དོན་བཤད་ཀྱི་རུང་དུ་རྒྱལ་པོའི་ཆུང་མ་དང་བུ་ཕྲུག་གཞན་གྱི་ཆུང་མ་དང་བུ་ཕྲུག་དང་བྲན་དང་སྒོ་ཕྱུགས་སོགས་འཕྲོག་ནས་སྦྱིན་པ་དེ་ཚོ་ད་རྩ་བ་ཉིད་ནས་མི་རུང་གསུངས་བཞག་ནི་རེད་ར། དེ་སོང་ན། དེ་ཐམས་ཅད་ཀྱི་ཐོག་ནས་མི་རིགས་སོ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 འི་ནང་གི་རིག་གཞུང་དང་མི་རིགས་སོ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 འི་ནང་གི་བྱ་བ་ལེགས་ཉེས་ལྟ་སྟངས་དང་། སྐྱེས་བུ་དམ་པ་ཡིན་མིན་ན་ལྟ་སྟངས་དང་དེ་ཚོ་ཕན་ཚུན་བསྡུར་ན་ད། བསམ་བློ་བཏང་ཚུལ་གི་དཔེ་ཡག་པོ་ཡོད་གི་བསམ་འདུག་གི། ནམ་རྒྱུན་ང་ཚོའི་དབུ་མ་འཇུག་པ་རྩོད་པའི་སྐབས་སྦྱིན་པའི་སྐོར་དེ་ཚོ་ཕལ་ཆེར་དོ་སྣང་ཡོད་གོ་ནི་མ་རེད་ར། ཡིན་གཅིག་མིན་གཉིས་ང་ཚོ་ཆོས་ར་ནང་གི་རྩོད་པའི་སྐབས་ཀྱི་དོགས་གཅོད་དེ་དགོས་གོ་ནི་རེད། དེ་ཡང་ང་ཅག་གི་དམན་པར་ལྟ་རུང་ནི་མ་རེད། དངོས་གནས་བྱས་ན་དེ་ཡག་པོ་རེད་ར། རེད། ད་སྦྱིན་པའི་སྐོར་འདི་ཚོ་དངོས་གནས་དྲང་གནས་གི་ང་ཚོའི་རིག་གཞུང་གི་ནང་ན་ལྟ་སྤྱོད་གཉིས་ཟེར་གྱི་ཟིག་བཤད་གོ་ནི་རེད། ད་ཁ་ཉིན་ངི་ཁྱེད་རྣམ་པ་ཟེར་རྒྱུ་བཤད་པའི་མཚན་ཉིད་རིག་པ་སྒྲུབ་པའི་མཚན་ཉིད་རིག་པ་ནུབ་ཕྱོགས་གི་བཤད་ཚུལ་ཡིན་ན། བཤད་པའི་མཚན་ཉིད་རིག་པ་ད་ང་ཆོས་དཔེ་འཇོག་པ་ཡིན་ན་སེམས་བསྐྱེད་དྲུག་པའི་ནང་གི་ད་ཅི་བཤད་པའི་མཚན་ཉིད་རིག་པ། དེ་དག་དངོས་གནས་དྲང་ནས་བཤད་ནི་ད་རིགས་ལམ་གི་ཐོག་ནས་རྣམ་གཞག་གཏན་ལ་འབེབས་རྒྱུ་མ་གཏོགས་ད་ལྟ་ད་འདི་ལག་ལེན་ན་བསྟར་བཞག་ཟེར་ས་ཆི་ཟིག་འཇོག་ནི་མ་རེད། ངོ་བོ་གནས་ལུགས་ཏག་ཏག་རེད། དེ་ནས་འདི་སྦྱིན་པ་ལ་སོགས་པ་འདི་དག་ནུབ་ཕྱོགས་ཀྱི་བཤད་ཚུལ་ན་སྒྲུབ་པའི་མཚན་ཉིད་རིག་པ། ད་ལུགས་ཀྱི་རིག་པ་དེ་ནང་འདུ་གོ་ནི་རེད། ང་ཅག་གི་བཤད་ཚུལ་ཡིན་ན་སྤྱོད་པའི་རྣམ་གཞག་རེད། ད་སྤྱོད་གཉིས་ཀྱི་ནང་གི་སྤྱོད་པའི་རྣམ་གཞག་དེ་ནས་སྤྱོད་པའི་རྣམ་གཞག་འདི་སོགས་འཇིག་རྟེན་སྤྱི་གི་བདེ་ཐབས་དང་གཉིས་ཀ་སྦྱར་ནི་ད་ཡིན་ན་མིན་གི་གོ་བ་ལེན་དགོས། ང་ཅག་གི་གོ་བ་ལེན་དེ་ཡུལ་དུས་ཀྱི་ཆོས་ཉིད་ཀྱི་དབང་གིས་འགྱུར་དགོས་ཀྱི་ཆི་ཟེར་བ་གི་ར། གནའ་བོའི་དུས་སུ་ཡང་སྦྱིན་པའི་རྫས་ཀྱི་ནང་ན་དེ་གླང་པོ་ཆེ་དང་བྲན་དང་བྲན་མོ་ལ་སོགས་པ་ཐ་སྙད་དེ་མོ་ཡོང་གོ་ནི་རེད། གནའ་བོའི་རྒྱ་གར་གྱི་དུས་སུ་དེ་རེད། ད་དུང་རང་དབང་གི་མྱི་ཟིག་དང་བྲན་གཡོག་ཟེར་རྒྱུ་ཟིག་ཡོད་གོ་ནི་རེད། ག་རུ་སེ་ད་ཡོད་ནི་རེད། རྒྱ་གར་ཡོད་ནི་རེད། གང་ན་ཡོད་ནི་རེད། ད་དུང་བྲན་དེ་ཚོ་ནོར་རང་གི་རྒྱུ་ནོར་ལྟ་བུ་ཟིག་ག་བརྩིས་ན་ཧ་ཚི་ར་གཅིག་ག་ཞིག་ག་བཞེངས་གི་ཡོད་ནི་རེད་ར། དེ་རིང་གི་དུས་སུ་དེ་ལོག་པ་ཞིག་རེད། རེད་ད་དེ་རིང་གི་འཇིག་རྟེན་གྱི་ཆགས་ཚུལ་དང་སྤྱི་དམངས་ཀྱི་ཐོབ་ཐང་གི་ངོས་ནས་སྐབས་དེ་དུས་ཀྱི་དེ་དཔེ་སྡུག་ཅག་རེད་ཟེར་བཤད་ཤེས་ནི་མ་གཏོགས་འགྲོ་བ་མིའི་གི་ལོ་རྒྱུས་ཀྱི་ཁུར་གི་ཆོས་ཉིད་ཟིག་རེད། དེ་ཡིན་ཁ་ཡིན་ན་ཡང་དེ་ཅན་པོ་དེ་ང་ཚོའི་རིག་གཞུང་གི་ནང་ཡོད་ན་ཡང་ཡུལ་དུས་དེའི་གནས་བབ་བསྟུན་དུ་ཐོན་ཁྱེར་འོང་འདུག་ད་དེ་རིང་གི་དུས་སུ་ཁུར་གི་དོར་བཞག་ཟིག་གི་འདོར་བྱ་ཡོད་ནི་རེད་ར། བླང་དོར་ཟེར་གི་འདུག་རྒྱུ་དེ་གཞི་རྩའི་ཁུར་གི་ཧུ་གི་རྩ་བ་དེ། དགོས་མི་ཉན་ནི་རེད་མ་གཏོགས་ལམ་དང་ལུགས་སྲོལ་ལ་འགྱུར་བ་མང་བོ་གཏང་དགོས་ཀྱི་རེད་ཟེར་ན། དེ་ཡི་ཐུག་སོང་ན་ང་ཚོ་མི་རིགས་འདི་ལ་སྦྱིན་པའི་རིག་གནས་ཡོད་ནོ་དང་མི་མང་འདི་བསམ་པའི་ནང་སྦྱིན་པའི་སེམས་ཡོད་ནོ་འདི་དགའ་ཟེར་ཡ་མཚན་ཟེར་ད་གི་ཅིག་ཤེས་དགོས་གི་ར། དེ་རྗེས་ལུས་མ་རེད། རྨོངས་དད་མ་རེད། གླེན་རྟགས་མ་རེད། གཅིག་གཅིག་ག་མ་རེད། དེ་ནི་དངོས་གནས་ཀྱི་ཕུན་སུམ་ཚོགས་པའི་སེམས་དགེ་བའི་ལས་ཤིག་ཡིན་པ་དེ་གཡུང་དྲུང་གི་ཆོས་ཤིག་རེད། འགྱུར་བ་མེད་པ་ཞིག་རེད། ད་འགྱུར་དགོས་པ་དེ་དེ་འདྲའི་གི་སེམས་དེས་ཀུན་ནས་བསླངས་པའི་ལུས་ངག་གི་ཞབས་ཞུ་དང་སྦྱིན་པ་གཏོང་ཚུལ་གྱི་ཐབས་ཚུལ་དེ་ཚོ་མི་རིགས་གཞན་པ་དེ་ཚོ་ཞིབ་འཇུག་མང་ཡིན་ན་གི་ཅིག་ཡར་ནང་ན་གི་ཅིག་སློབ་སྦྱོང་ཡེད་དགོས་ས་མང་བོ་ལས་བཞག་འདུག་ན་དེ་བློ་སྐྱེད་ཧར་ལེན་རྒྱུ། འོ་ད་ཐམས་ཅད་པོ་དེ་ཐུགས་ཀ་འཛིན་དགོས་ཀྱི་ཡིན། ད་དེ་ན་ཁྱེད་རྣམ་པ་དེ་རིང་དྲི་བ་མེད་ན་ང་ཁྱེད་སློབ་ཁྲིད་གྲོལ་འཇོག་ད་ག་ད་ཡོད་ཡ་སོང་ད་ཡ། ད་རང་གི་སྲོལ་རྒྱུན་གྱི་རིག་གནས་ཀྱི་གཞས་ཀྱི་ཚིག་གོ་ར་གི། ད་ནི་དེང་རབས་ལག་ཆ་ལ་སོགས་པའི་ད་དེ་འཕྲོག་ཤེས་ནས་ཅིག་གང་ཟག་ལས་དང་པོ་བ་དང་ད་ནི་ཡང་ན་དགོན་པ་གི་ད་ཕྱིར་གསར་དུ་ཞུགས་གོ་ནས་གྲྭ་གསར་བ་དེ་ལ་དམིགས་ནས་གི་ཅིག་སློབ་གསོ་གི་དེ་འདྲའི་གི་ལྟ་གྲུབ་དང་ཡང་ན་མཚན་ཉིད་རིག་པ་ཟེར་གོ་ར་གི། རེད་རེད། དེ་འདྲའི་དམིགས་བསལ་བ་ཡོད་ན་མེད་ན་གི། ད་སྦྱིན་པ་ནང་བཞིན་གི། ཨོ་རེད་རེད། ད་གི་ཆ་དེ་རེད། ནམ་རྒྱུན་ང་ཚོས་དེ་རེད་བགྲོ་གླེང་ཡེད་དུས་ན། ལོ་ཚོད་བྱིས་པའི་ལོ་ཚོད་དང་འཚམ་པའི་གི། ད་ནང་པའི་ལྟ་གྲུབ་རིག་པ་ཟེར་ན་ཆོག་གི། ནང་པའི་མཚན་ཉིད་རིག་པ་དེ་ཚོ་བྱིས་པའི་ལོ་ཚོད་དང་འཚམ་པའི་སློབ་དེབ་དང་། དེ་ནས་ངོ་སྤྲོད་ཐབས་དང་། དེ་ཚོ་སྟེང་ནས་གི་ཆ་ཙི་གི་ཟིག་ཕུང་གི་ཟེར་གོ་ནི་རེད། ད་ཕལ་ཆེར་ད་ད་ལྟའི་དུས་སུ་ཐུན་མོང་གི་ངོས་འཛིན་ཟིག་རེད་བསམ་འདུག་གི། གཅིག་རེད། དེ་ནས་ཡང་གཉིས་ནས། གཅིག་བྱིས་པ་རེད། གཉིས་ནས་དར་མ་ཡིན་རུང་། ད་གྲྭ་བ་ནང་བཞིན་གྱི་མྱི་ཚེ་གང་བོ་འདི་སློབ་སྦྱོང་ཡེད་འཇོག་རྒྱུའི་དུས་ཚོད་ཙམ་གཏོང་ཁོམ་ཡོད་གོ་ནི་མ་རེད། འཇིག་རྟེན་གྱི་ཁྱིམ་པ་ཟིག་ག་མཚོན་ན་མང་ཆེ་བ་ཟིག་ང་ཚོ་འདི་དད་པ་དང་འབྲེལ་བསྡད་ཡོད་དུས་རང་གི་ཚེ་སྲོག་དེ་གཏུམ་འཇོག་དགོས་ནི་ང་ཆ་དེ་འགྱོད་པ་ཡོད་གོ་ནི་མ་རེད་ར། དེ་དགེ་བའི་རྩ་བ་དེ་ང་ཆོས་འདང་རྒྱག་དགོས་ནི་རེད། ཡང་དཔེར་ན་སློབ་གྲྭ་ཡོད་ན་ནི་འདི་མི་མང་ཟིག་གི་དད་པའི་ཀུན་ནས་བསླངས་ནས་སློབ་སྦྱོང་བྱེད་མ་ཐུབ་དུས་རང་གི་སྲོལ་རྒྱུན་གྱི་མཚན་ཉིད་རིག་པ་དང་ལྟ་གྲུབ་ཟེར་ན་ཡག་པོ་ཟིག་ཡོད་ཡོད་གི། ད་འདི་ཅིག་ཤེས་ན་བསམ་བསམ་ནས་ཡག་པོ་ཟིག་ཡོད་ཡོད་གི། འདི་ཅིག་ཤེས་ན་བསམ་ནས། དུས་ཚོད་ཅིག་ཅིག་མང་བཏང་མི་ཐུབ་ནས་འདི་འདྲའི་རིགས་ཆི་ཟིག་ཡང་དེང་སང་ཡོང་ག་གི། ད་ཕལ་ཆེར་ཇེ་མང་འགྱོ་རྒྱུ་རེད་བསམ་འདུག་དེ་ཚོ་ལ་ཡང་དེ་ཚོ་དང་འཚམ་པའི་གི་སློབ་དེབ་དང་དེ་ཚོ་དང་འཚམ་པའི་གི་སློབ་སྦྱོང་བྱེད་ཐབས་དེ་གཉིས་ཀའི་ཆ་ནས་གི་ཆ་ཙི་གི་ཟིག་ཕུང་དུ་ཡོད་གི་བསམ་འདུག་གི། ངས་བལྟས་ན། ད་དེའི་ཐོག་ཁྱེད་ཀྱི་འདྲི་བ་རྒྱུ་དེ་རེད་ཡ། ཨེ་རེད། དེ་རེད་ཡ། འོ་དེ་རེད། དེ་འདྲ་ཟིག་ཁ་ཡིན་ན་ད་དེང་རབས་ཀྱི་ལག་ཆ་ཟེར་ན། དཔེ་འཇོག་ཁ་ཡིན་ན། ད་ནུབ་ཕྱོགས་འདྲ་ཟིག་ཁ་ཡིན་ན་མཚན་ཉིད་རིག་པ་དེ་ཚོ་བྱིས་པ་ཆུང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 ་ཡིན་དུས་ནས་རི་མོའི་ལམ་ནས་མཚན་ཉིད་རིག་པ་བཤད་ག་གི། རི་མོའི་ལམ་ནས། ནུབ་ཕྱོགས་ཀྱི་མྱི་ཐམས་ཅད་ཀྱིས་མཚན་ཉིད་རིག་པ་སྦྱང་གི་ཡོད་མེད་ད་མི་ཤེས། ད་བྱིས་པ་ཆུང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 ་ཁུར་གི་ལྟ་ས་གི་རི་མོ། ཧྥ་རན་སི་གི་མྱི་ཟིག་གིས་མཚན་ཉིད་རིག་པའི་སྐོར་དུ་རི་མོའི་ལམ་ནས་བྲིས་ནས་རྒྱ་ཡིག་གི་བསྒྱུར་བཞག་ནི་ཟིག་གི་དེབ་ཆེན་པོ་ཟིག་གི་དེབ་གསུམ་མ་ག་རི་མོ་ཏག་ཏག་རེད། རི་མོ་སྙིང་རྗེ་བོ་ཏག་ཏག་རེད། ཐོག་མར་རི་མོའི་ལམ་ནས་དྲི་བ་བཏོན། རི་མོའི་ལམ་ནས་ཁུར་གི་ཆི་ཟིག་གོ་ནོ་རེད། དབང་པོ་ཡུལ་དུ་གྱུར་གཟུགས་ཅན་རགས་པ་འདི་དག་གི་རྒྱབ་ལོགས་གི་གནས་ལུགས་དེ་རི་མོའི་ལམ་ནས་ཧ་ར་ཁུར་གི་སེམས་དུ་ཁྲིད་ནི་ད་དེ་ཤིན་ཏུ་གཅེས་རྒྱུ། དེ་འདྲའི་གི་རི་མོ་ཡོད་གི། དེ་ནས་ཡ་ར་ཙི་གི་ཐོན་ཁྱེར་འོང་དུས་དཔེར་ན་ད་ལྟ་ད་ཐམས་ཅད་ཀྱི་ངོས་ཟིན་འདུག་ནི་སོ་ཧྥི་的世界འདྲ་ཟེར་ན་སོ་ཧྥི་གི་འཇིག་རྟེན། རྒྱ་ཡིག་གི་ཐོག་ཡོད་རྒྱུ་དེ་མང་ཆེ་བའི་དེང་སང་དུ་བོད་པ་མང་ཆེ་བ་ཟིག་གིས་དེ་ཤེས་གི། དེའི་དཔེ་ཆ་དེ་འདྲ་ཟིག་ག་ཆེ་ཞོག་ད་ཞ་ཡི་ལོ་12། དེའི་ནང་གི་ཞི་མོ་དེ་ལོ་12ཡིན་ན་14ཡིན་ན་ངས་མི་དྲན་གི། ད་གང་ལྟར་དེའི་གི་རྩོམ་པ་པོ་དེས་ཁོས་བྲིས་ནོ་འདི་ལོ་ཚོད་དེ་མོ་ཟིག་གིས་གོ་བ་ཟེར་གོ་ནི་རེད། དེ་ནས་ཧ་ར་བལྟས་ན་སྒྲུང་ཟིག་རེད་ར། ཧ་ཅང་སྤྲོ་སྣང་ཡང་འདྲེན་ནས། ད་གི་ནང་དོན་ཆ་ཚང་བོ་བལྟས་ཙག་ཙིག་གི་ནུབ་ཕྱོགས་གི་ལྟ་གྲུབ་རགས་ཙམ་ཟིག་ནང་ངོ་སྤྲོད་ཡེ་བཞག་ནས། དེ་མོ་ལ་སོགས་པ་དེ་རིགས་གཞན་པ་དེ་མོ་ཡོད་གི་ད། ད་ཡོད་ན། ད་ང་ཚོ་ཡང་རང་གི་དེ་འདྲའི་གི་རང་གི་ལྟ་གྲུབ་དེ་གོ་བདེ་བོ་ཡེ་ཁྱེར་འོང་ནི་ད། དེ་ནས་མགོ་རྙོག་ཆེ་པོ་ད། ཡིན་གཅིག་མིན་གཉིས་དེ་མོ་གི་ནང་ན་མང་བོ་མེད་ནི། བྱིས་པ་རྣམས་ལ་བྱིས་པའི་གི་བློ་ཁ་དང་འཚམ་པ་སྤྲོ་སྣང་ཡོད་ནི་གི་སློབ་དེབ་དེ་འདྲའི་ཁྲིད་ཐབས། དེ་བཞིན་དུ་ད་འཇིག་རྟེན་ཁྱིམ་པའི་སྤྱི་ཚོགས་ཀྱི་ནང་ནས་ཤེས་ཡོན་དོན་དག་གཉེར་མཁན་འདི་ཚོ་ཤེས་འདོད་ཡོད་མཁན་དེ་དག་ལའང་འདི་ཨོ་འདི་ད་དངོས་གནས་དྲང་གནས་ཀྱི་རིག་གནས་ཟིག་གི་སྦྱང་ཚུལ་ཟིག་དང་འདི་ཏག་ཏག་མཚན་ཉིད་རིག་པ་རྣལ་མ་ཟིག་རེད་ཡ་བསམ་བྱེད་ཀྱི་དེ་འདྲའི་གི་སྦྱང་ཐབས། དེ་འདྲའི་གི་སྦྱང་བྱེད་ཀྱི་དེབ་ད་དེ་མོ་ག་ལེ་ག་ལེ་ག་ལེ་ཡིན་ན་ཡོང་ཐུབ་ན་ནི་རབ་རེད། དེ་ཐམས་ཅད་པོ་ང་ཚོའི་རིག་གནས་འདི་རྒྱུན་ཡུན་རིང་དུ་གནས་ཐབས་ཀྱི་རྐྱེན་ཏག་ཏག་རེད་ར། ད་དེ་སུས་བཟོ་མི་བཟོ་དང་ག་དུས་ཐོན་མི་ཐོན་དང་ད་ཐམས་ཅད་པོ་བཤད་ཁག་པོ་རེད། ད་དེང་སང་འདྲ་ཟིག་ཡིན་ན་སློབ་གྲྭ་ཁག་གི་ནང་ན་བསྡུས་གྲྭ་སྦྱང་རྟགས་གསལ་གཏོང་དགོས་ནི་ལ་དེ་མོ་གནས་ཚུལ་མཐོང་དགོས་ནི་རེད་ར། ད་དེ་ཚོ་རྩ་བའི་ཆ་ནས་ཡག་པོ་རེད། རེད་དེ་གང་ལྟར་སློབ་གྲྭ་ཁག་གི་ནང་གི་མཚན་ཉིད་ཀྱི་སློབ་སྦྱོང་བྱེད་སྟངས་དེ། དགོན་པའི་ནང་གི་སློབ་སྦྱོང་བྱེད་སྟངས་དེ་ཨ་ནི་མིན་ནོ་ཧ་ར་དཔེ་ཟིག་སྦྱར་ན་ད་དེ་འབྲས་བུ་ཡོད་རྒྱུ་ཤིན་ཏུ་ཁག་པོ་རེད་བསམ་གི། ད་ང་ལྟ་ཚུལ་བལྟས་ན། ང་ཅག་འདི་རེད་དཔེ་འཇོག་ཁ་ཡིན་ན་ཕར་ཕྱིན་ཁུ་རོ་ལོ་གསུམ་བལྟས་ན་ཐུང་ཤོས་རེད་ར། ད་ཕར་ཕྱིན་ན་ལོ་གསུམ་བལྟས་ན་དགོན་པ་ཟིག་གི་ནང་ཕར་ཕྱིན་ལོ་གསུམ་ལྟ་གོ་ནོ་ཉུང་ཉུང་རེད། ལོ་8་རེ་ལྟ་གོ་ས་ལོ་10་རེ་ཕར་ཕྱིན་ནང་བསྡད་གོ་ནོ་ཡོད་ནི་རེད། དབུ་མ་འདྲ་ཟིག་ན་ལོ་4་དེ་མཛོད་འདིར་ལོ་4་རེ་ལྔ་རེ་དེ་མོ་འདུག་གི་ཡོད་ནི་རེད། དེ་གང་རེད་ན་དགོན་པའི་ནང་ནས་ང་ཚོ་མི་ཚེ་གང་བོ་བསྡད་བསྡད་ན་ཆོག་ནི་རེད། དེ་ནས་ང་ཚོ་འདི་ལ་སློབ་སྦྱོང་བྱས་ཉི་མ་རེ་རེ་དུ་སོ་སོའི་ཚོགས་གསོག་སྒྲིབ་སྦྱོང་ཟིག་ངོས་འཛིན་དགོས་ནི་རེད། དེ་སོང་དུས་སློབ་སྦྱོང་བྱེད་ཚུལ་གྱི་སྟེང་གི་ལྟ་བ་དང་དུས་ཚོད་དང་ཐམས་ཅད་ཀྱི་ཐོག་ནས་དགོན་པའི་ནང་གི་སློབ་སྦྱོང་གི་རྣམ་པ་ཇི་བཞིན་དུ་སློབ་གྲྭའི་ནང་སྤར་ནོ། དེ་བོད་ཀྱི་མཚན་ཉིད་རིག་པ་སློབ་གྲྭའི་སློབ་སྦྱོང་བྱེད་སྟངས་ཟིག་འཇོག་ཁ་ཡིན་ན་དེ་འབྲས་བུ་རྩ་བ་ཉིད་ནས་ཡོང་ཁག་པོ་རེད་བསམ་འདུག་སློབ་གྲྭའི་ནང་གི་སློབ་སྦྱོང་བྱེད་སྟངས་དེ་གནའ་རབས་ཀྱི་རིག་གཞུང་དེ་དག་དེང་སང་གི་སློབ་གྲྭ་ཁག་གི་ནང་གི་སློབ་སྦྱོང་བྱེད་སྟངས་དུས་ཐུང་ཐུང་ཟིག་གི་ངང་ནས་ཤེས་ཐུབ་ནི། ཙི་གེ་ཟིག་ཤེས་ཐུབ་ནི། ད་དེ་མོ་གི་དགོན་པའི་ནང་གི་གྲྭ་བ་ཅིག་གིས་དང་ཡིག་ཆ་མང་བོ་དང་ལུང་མང་བོ་ཞིབ་ཚགས་མ་བྱས་རུང་དུས་ཐུང་ཐུང་ཟིག་གི་ནང་ནས་ཁོང་དུ་ཆུད་ཐུབ་ནི། ད་ནི་ད་རུང་སོ་སོ་ཧ་ར་འགྱོ་ཐུབ་ན་དེང་རབས་ཀྱི་ཞིབ་འཇུག་གི་ཐབས་ལམ་གྱི་ཐོག་ནས་ཧ་ར་འགྱོ་ཐུབ་ནི། འདི་འདྲའི་གི་གོམ་པ་སྤོ་ཐུབ་བ། འདིའི་ཕྱོགས་མོས་པ་ཡོད་མཁན་གྱི་དགོན་པའི་ནང་གི་མཁས་པ་ཡིན་ན་རེད། སྐྱ་བོའི་ནང་གི་མཁས་པ་ཡིན་ན་རེད། དེའི་མཁས་པ་དེ་ཐམས་ཅད་ཀྱི་དགོངས་པ་ག་ལེ་ཡིས་མ་བཞེས་ན། དེ་ཧ་ར་དཔེ་ཇི་མ་ཇི་བཞིན་དུ་སོང་ན་འདི་རྒྱུན་དུ་གནས་རྒྱུ་རྩ་བ་ཉིད་ནས་ཁག་པོ་རེད་བསམ་འདུག་གི་ང་ལྟ་ཚུལ་ར། དེ་གི་དེ་མི་འདྲ་ཟིག་རེད། ད་གང་ལྟར་ན་དེའི་ཆ་ནས་ཙི་གེ་ཟིག་ཆད་གི་གི་ཆ་ཐུན་མོང་གི་ངོས་འཛིན་རེད། ད་ཐབས་འདི་རེད་ཟེར་རྒྱུ་ཟིག་ཅག་ཅིག་ཟེར་མི་ཤེས་གི་དེ་མོ་ཟིག་རེད། ད་ང་ཡིན་ན་ད་བོད་ཀྱི་དགོན་སྡེའི་ནང་གི་གསོ་སྐྱོང་བྱེད་མི་དགེ་བཤེས་ཡིན་ན་ཆོག་དེ་མང་ཟིག་གི་འཛམ་གླིང་གི་མཁས་པ་དང་མཉམ་དུ་དེ་ནས་དཔང་བྱེད་མི་ཐུབ་གི་ཟེར། ཡིན་ན་ཡང་ད་དེའི་ཆེད་སུ་གང་ར་ཁུར་གི་རིག་གཞུང་དེ་ལ་སྦྱང་བ་ཤེས་ཐུབ་གི་ལ་ཤ་ནས། ཡིན་ན་གཙོ་བོ་ཆེད་སུ་གང་ར་ཚིག་དོན་ལ་ཤུགས་རྒྱུ་དང་དེ་ནས་བྱུང་རིམ་སྦྱར་རྒྱུ་དེ་ཚོ་གལ་ཆེ་གི་ཟེར། དེ་ཡིན་ནའང་ད་ད་ནས་བཟུང་ང་ཚོ་ཆེད་སུ་གང་ར་ད་གོམ་པ་དང་པོའི་ཁྱེད་རང་དེ་མོ་གི་ལྟ་ཐབས་གསར་བ་ཟིག་དེ་ནས་ད་བྱུང་རིམ་དང་སྦྱར་ཚིག་དོན་ལ་ཤུགས་རྒྱུ་དེ་མོ་ཟིག་གར་གོམ་པ་སྤོས་ན་ད་ཆོག་ཤེས་པོ་གོ་ཟེར། ད་ང་ཚོའི་དགོན་པའི་ནང་ནས་བྱུང་ནས་མཁས་པ་གི་འཛམ་གླིང་དང་དཔུང་བ་མཉམ་རུབ་རྩ་འཛམ་གླིང་གི་མཁས་པ་གཞན་དང་དཔུང་པ་མཉམ་གཤིབ་གཏན་ནས་བྱེད་མི་ཐུབ་གི་དེ་ཞུ་ནི་མིན་ན། ད་ང་ཅིག་བརྫིས་ན་སྐད་ཆ་དེ་ཆི་ཟིག་གོ་ནོར་གོ། དངོས་ཡོད་གནས་ཚུལ་ཆགས་ཡོད་མ་རེད་ར། དངོས་གནས་དྲང་གནས་གི་ད་ལྟར་ང་ཚོའི་དཔེ་འཇོག་ཁ་ན་ལོ་རྒྱུས་གི་སྟེང་ནས་ནི་ཟིན་ན་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ། ད་ད་ལྟའི་དུས་ཚོད་ཡིན་ན་ད་གཞི་མ་དགོས་པ་རེད་ར། གོང་ས་བདག་ཉིད་ཆེན་པོ་ལྟ་བུ། ད་དེ་འདྲའི་གི་མཁས་པ་མང་པོ་ཟིག་དགོན་པ་རང་གི་སློབ་གསོའི་ནང་ནས་ཡོང་ནི་རེད་ར། དེ་ཡོང་ན། དེ་དག་མང་བོ་ཟིག་འཛམ་བུ་གླིང་གི་རྩེ་ན་ཡོད་ནི་གི་ཚན་རིག་པ་དང་དེ་ཚོ་དང་དཔུང་པ་མཉམ་གཤིབ་གི་རིག་གཞུང་ལུགས་བགྲོ་གླེང་བྱེད་དགོས་ནི་གནས་ཚུལ་དངོས་ཡོད་གནས་ཚུལ་མཐོང་ཐོས་ཡོད་ནི་རེད། ད་དགེ་འདུན་ཆོས་འཕེལ་དེ་ནས་ཚན་རིག་པ་ཚོ་དང་ད་བགྲོ་གླེང་བྱེད་མྱོང་ཡོད་མ་རེད། ད་ཁོང་གི་རིག་གཞུང་བསམ་བློ་དེ་ཚོ་ད་ལྟའི་ང་ཚོ་འདི་རེད་བལྟས་ན་འཇིག་རྟེན་སྤྱི་གི་ཤེས་རིག་གི་སྤྱོད་སྟངས་གི་སྒྲོམ་གི་ནང་བཞག་ན་ཧ་ར་འཇོན་ནི་གི་དེ་མོའི་མཁས་པ་རེད། དེ་བཞིན་དུ་གནའ་རབས་ཀྱི་ང་ཚོའི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་མཁས་པ་དེ་དག་ཡང་འཛམ་གླིང་གི་མཁས་པ་གཞན་ལས་གདན་ཐོབ་དམའ་བ་དང་། དེ་དག་གི་ལས་རིག་པ་སྐྱོ་བ་དང་དེ་དག་ལས་བྱ་ཐབས་སྐྱོ་བ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཟེར་གི་མེད་ར། རེད་དེ་ང་ཚོ་ནམ་ཡིན་ན་ཡུལ་དུས་ཆོས་ཉིད་ཅིག་གི་དབང་དུ་ཅིག་འཇོག་དགོས་གོ་ནི་རེད། ད་ལྟའི་འཛམ་བུ་གླིང་འདི་ཕྱོགས་ཀུན་ནས་ནུབ་ཕྱོགས་ཀྱི་དབང་སྒྱུར་ཡེད་ནི་སྤྱི་ཚོགས་ཟིག་ཡིན་ནི་རེད། ད་ཕྱོགས་ཀུན་ནས་ཟེར་ན་ཆབ་སྲིད་ཀྱི་ཐོག་ནས་ད་དབང་སྒྱུར་བྱས་ཡོད་མ་རེད་དེ། དེང་སང་གི་སློབ་གྲྭ་འཛུགས་ཚུལ་གྱི་རྣམ་པ་འདྲ་ཟེར་ན་སློབ་ཆུང་ནས་བཟུང་སྟེ་མཐོ་རིམ་སློབ་ཆེན་གྱི་བར་གྱི་རྒྱུགས་སྤྲོད་ཀྱི་འགྲོ་ལུགས་འགྲོ་སྟངས་རྣམ་པ་མང་ཆེ་བ་ཟིག་ནུབ་ཕྱོགས་ཀྱི་སྒྲོམ་དེའི་ནང་སོང་མེད་ནི་ཟིག་འཛམ་གླིང་འདི་ན་ཁུར་ཟིག་ཡོད་ནི་མ་རེད། ནུབ་ཕྱོགས་ལ་ཆེས་སྒོར་མཁན་གྱི་ལུང་བ་རྣམས་ཀྱིས་ཡང་ཁུར་གི་སློབ་གྲྭ་ཆེན་པོ་དང་དེ་གི་སྒྲོམ་དེ་ནུབ་ཕྱོགས་ཀྱི་སྒྲོམ་དེ་གི་འགྲོ་དགོས་ནི་རེད། རེད་ད་ནང་ན་ཡང་རང་དབང་ཡོད་མེད་དང་ནང་ན་དོན་དམ་པའི་གི་སློབ་ཆེན་གྱི་སྙིང་སྟོབས་ཡོད་མེད་ད་དེ་ཚོ་ཡང་གནས་ཚུལ་ལོགས་ཀ་ཟིག་རེད། ཐ་ན་ངར་ཅག་གི་རྒྱ་སྲང་ཟིག་ག་སོང་ན་འགྲིམ་འགྲུལ་གྱི་འདིའི་གི་སྒྲིག་ལམ་ཟིག་གི་འཇོག་ཚུལ་ལ་སོགས་པ་དེ་ཡོངས་སུ་རྫོགས་པ་ནུབ་ཕྱོགས་ཀྱི་སྒྲོམ་གྱི་སྟེང་ནས་འཇོག་གི་ནི་རེད། ད་ནུབ་ཕྱོགས་ཟེར་རྒྱུ་བོ་དེ་འཛམ་གླིང་གི་ད་ལྟའི་འཛམ་གླིང་འདི་ཆགས་བྱེད་ཀྱི་ཤེས་རིག་གི་སྒྲོམ་དུ་དེ་རེད་གྲུབ་བསྡད་ནི་རེད། དེའི་ཕྱིར་འོང་དུས་ནི་ད་ལྟའི་གི་མཁས་པ་རྣམས་ཀྱིས་མཁས་པའི་གོ་གནས་བགར་སྟངས་དང་མཁས་པའི་དཔྱད་པ་གཏོང་ཕྱོགས་ལ་སོགས་པ་ཡོངས་ཆེ་བ་ནུབ་ཕྱོགས་ནས་དར་ཁྱེར་འོང་ནས་དཔྱད་པ་དེ་འཛམ་གླིང་འདིར་ཁྱབ་བསྡད་ནི་རེད། དེ་སོང་ན་ནུབ་ཕྱོགས་ཀྱི་མཁས་པའི་གི་རིག་གཞུང་ལ་དཔྱད་པ་གཏོང་སྟངས་དང་། ང་ཚོ་བོད་ཀྱི་དགོན་པའི་ནང་ནས་ཡོང་ནས་བཤད་གྲྭ་ཁག་ནས་བྱུང་ནས་མཁས་པ་རྣམས་ཀྱིས་རིག་གཞུང་ལ་དཔྱད་པ་གཏོང་སྟངས་གཉིས་ཀའི་བར་ན་ འདྲ་བའི་ཆ་ཟིག་དང་མི་འདྲ་བའི་ཆ་ཟིག་ཡོང་གོ་ནི་རེད། ངོ་བོ་གནས་ལུགས་འཚོལ་བ་ཡིན། ངོ་བོ་གནས་ལུགས་འཚོལ་རྒྱུ་བོ་ད་དེ་ཚོ་སྟེང་ནས་འདྲ་གོ་ནི་རེད། ལྷག་ཏུ་ང་ཚོ་ནང་པ་འདྲ་ཟིག་ཡིན་ཁ་ཡིན་ན། གང་ཟག་ལ་མི་རྟོན་ཆོས་ལ་རྟོན་པ། ཚིག་ལ་མི་རྟོན་དོན་ལ་རྟོན་པ། འདི་ཡིན་པ་ད་དེང་རབས་ཀྱི་ལུགས་ཀྱི་ངོ་བོ་བདེན་པ་འཚོལ་རིག་གི་སྙིང་སྟོབས་ཀྱི་ཤུགས་འདྲ་བོ་ནི་ན་འདྲ་ས་ཤིན་ཏུ་ཡོད་གོ་ནི་རེད། ད་བྱེ་བྲག་གི་ཐབས་ཚུལ་གྱི་ཐོག་ནས་ཞིབ་འཇུག་བྱེད་ཐབས་འདྲ་ཟིག་གི་ཐོག་ནས་འདྲ་ཟིག་ན། ང་ཚོའི་ད་ལྟ་བོད་ཀྱི་སློབ་ཆེན་ཁག་འདྲ་ཟིག་ཡིན་ན། བོད་ཀྱི་སློབ་ཆེན་ཁག་ཡིན་ན་ཁུར་གི་ནང་གི་རིག་གཞུང་གི་བཤད་ཐབས་འདི་མང་ཆེ་བ་ནུབ་ཕྱོགས་ཀྱི་སྒྲོམ་གྱི་ནང་ནས་ཟེར་འོང་ནི་རེད། ཁོ་ཚོའི་རིག་གཞུང་ལ་བཤད་པ་བཤད་སྟངས་དང་ང་ཚོའི་རིག་གཞུང་ལ་བཤད་པ་བཤད་སྟངས་ཀྱི་ཐོག་ན། མི་འདྲ་ས་ཙི་གེ་ཟིག་ཡོད་གི་ཟེར་ནས། མི་འདྲ་ས་ཙི་གེ་ཟིག་ཡོད་ན། ཁོ་ཚོའི་གི་བཤད་པ་བཤད་སྟངས་དང་འཇིག་རྟེན་སྤྱི་གི་བཤད་པ་བཤད་སྟངས་ཡིན་འདུག་ན། ང་ཚོ་དགོན་པའི་ནང་གི་མཁས་པ་རྣམས་ཀྱིས་ཡང་དེའི་ལུགས་ཀྱི་བཤད་པ་གཏོང་སྟངས་དང་དེའི་ལུགས་ཀྱི་དཔྱད་རྩོམ་འབྲི་སྟངས་དེ་ཅིག་ཤེས་བཞག་ན་ཡག་པོ་རེད་ཟེར། ད་ངའི་རྩ་བའི་སྐད་ཆ་དེ་ཡིན། དེའི་ལུགས་ཀྱི་བཤད་པ་བཤད་སྟངས་དང་དེའི་ལུགས་ཀྱི་དཔྱད་རྩོམ་འབྲི་སྟངས་དེ་ཅིག་མ་ཤེས་ཙི་གི་དེ་དག་དང་དེ་མོའི་ཁ་བརྡ་ཡེད་དུས་ན། ཁ་བརྡ་བྱེད་སྟངས་དང་རིག་གཞུང་བརྡ་སྤྲོད་སྟངས་ཀྱི་ཐོག་བར་ཆད་ཙིག་ཤོར་འགྱོ་གི་ཟེར། བར་ཆད་ཙིག་ཤོར་སོང་ན་ང་ཚོ་ཆུང་ཆུང་ཟིག་ཡིན་པ་དང་ཁོ་ཚོ་རྒྱ་ཆེན་པོ་ཟིག་ཡིན་པའི་རྐྱེན་གྱིས། ང་ཚོས་སློབ་སྦྱོང་བྱེད་ནོ་ད་ཨ་ཁུ་ཁྱེད་ཀྱིས་སློབ་སྦྱོང་བྱེད་ཚུལ་ད་ཅིག་སློབ་སྦྱོང་བྱེད་ཚུལ་རྣལ་མ་ཟིག་མ་རེད་ཟེར་གོ་ནི་ན་འདྲ། སྐད་ཆ་བཤད་ཚུལ་ད་རིག་གཞུང་བཤད་སྟངས་མ་རེད་ཟེར་གོ་ནི་ན་འདྲ། འདི་མོ་མང་བོ་ཟིག་ཡོང་གི་ཡོད་དུས་ད་ང་ཁྱེད་ཀྱིས་ཅིག་ཤེས་བཞག་ཟིག་གི་ད་ལྟ་ན་ཐབས་ཟིག་གི་དོན་དག་རེད་བསམ་འདུག་གི། ད་གི་དེ་སོང་ན་ད་གཅིག་རེད། འོ་ན་དེའི་ཐབས་དེའི་ཐོག་དོ་སྣང་བྱེད་མཁན་ད་གི་ཁྱེད་ཀྱིས་དེ་རིང་འདི་ནས་དོ་སྣང་བྱས་ནས་གཞན་པ་གིས་དོ་སྣང་མ་བྱས་ན་ད། ང་ཆོས་འདི་ནས་གོམ་པ་གསར་དུ་སྤོ་དགོས་ནས་གཞན་པ་གིས་གོམ་པ་མ་སྤོས་ནས་དེ་མོ་ཟིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དེ་ལ་དོ་སྣང་བོད་ཕྱི་ནང་གཉིས་ཀ་ན་དགེ་བའི་བཤེས་གཉེན་མང་པོ་གིས་དེ་ལ་དོ་སྣང་བྱུང་། བྱུང་ནས་མི་ཚད་དགོན་པའི་ནང་ནས་ཡིན་ན་དེང་རབས་ཀྱི་ལུགས་ཀྱི་དཔྱད་རྩོམ་འབྲི་མཁན་དང་དེ་མིན་ཡང་གང་ལ་གང་འཚམ་མང་བོ་རིག་རྒྱུ་ཡོད་གི་ར། ཕྱི་སོ་ན་རིག་རྒྱུ་ཡོད་གི། ནང་ན་ཙི་གེ་རིག་རྒྱུ་ཡོད་གི། ད་འདིའི་བཤད་ཐབས་དེ་ཙི་གེ་ཡོང་ཐབས་ཡོངས་ཁྱབ་བ་འགྱོ་རྒྱུ་དེ་གལ་ཆེན་པོ་རེད་བསམ་གི། ང་ལྟ་ཚུལ་ལ། ད་རུང་བྱེ་བྲག་ང་ལྟ་ཚུལ་བཟོ། ད་རུང་ལྟ་ཚུལ་ཆུང་ཆུང་ཟིག་རེད། ཡོངས་ཁྱབ་ཟིག་གི་ནང་འཕྲོད་ནི་མི་འཕྲོད་མི་ཤེས། དགོན་པ་ཟིག་འདྲ་ཟིག་ཁ་ཡིན་ན། ལོ་ཆུང་ཆུང་ཡིན་དུས་ཟིག་སློབ་སྦྱོང་དེ་རྫོགས་རྒྱུ་དེ་ཅག་ཅིག་གལ་ཆེ་གི་བསམ་འདུག་གི། ད་ལོ་30་མ་རེད། དེ་མོ་ཟིག་གི་ཐད་ད་པོ་ཏི་ངའི་སློབ་སྦྱོང་དེ་རྫོགས་སོང་ཟིག་གི་སྔགས་མི་སྐྱོང་གི། ད་ད་ག་ཟིག་བཞག་བཞག་ན། པོ་ཏི་ངའི་སློབ་སྦྱོང་དེ་དགོན་པ་རང་གི་སློབ་སྦྱོང་གི་བརྒྱུད་རིམ་གི་ཐོག་ནས་ཞིག་རྫོགས་ན་ད། ད་ནི་བསྐྱར་དུ་དེའི་ནང་ནས་མོས་པ་ཡོད་ནི་དཔེ་ཆ་སློབ་སྦྱོང་བ་དགའ་ཅན་པོ་དེ། དེང་རབས་ཀྱི་ལུགས་ཀྱི་དཔྱད་རྩོམ་འབྲི་ཕྱོགས་ཀྱི་ཐོག་ད་དེའི་བཤད་ཐབས་ཀྱི་ཐོག་ནས་ཕྱིར་ར་ཡང་རང་གི་རིག་གཞུང་བ་ལྟ་ནི་ད་དཔྱད་རྩོམ་འབྲི་རྒྱུ་ད། དེ་མོ་ཟིག་ཞིག་ཡོང་ན་དེ་ཅག་ཅིག་གལ་ཆེན་པོ་ཟིག་རེད་བསམ་གི། ཚེ་གང་བོ་བསྡད་བསྡད་ཙི་གི་ད་ནི་ལོ་འདི་ཡར་ལྷོད་ཆུ་རུང་དུ་སློབ་སྦྱོང་གི་ཐོག་གསོ་མི་ཐུབ་གི་ར། དེ་སོང་ཙི་གི་ལོ་ཆུང་ཆུང་ཡིན་དུས་ནས་རང་གི་རྒྱུན་སྲོལ་གི་སློབ་སྦྱོང་དག་ཞིག་རྫོགས་ནི་ད། དེའི་ཐོག་དེང་སང་གི་ལུགས་ཀྱི་བཤད་ཐབས་སྐོར་ཟིག་བེད་སྤྱོད་བཏང་ནི་ཕྱིར་ར་ཡང་བསྐྱར་རང་གི་རིག་གཞུང་བ་ཞིག་ལྟ་རྒྱུ། དེ་འདྲའི་ཟིག་བྱུང་ན་ཡང་ཅག་ཅིག་དགེ་མཚན་ཟིག་ཡོད་གི། དེ་ག་དུས་ཡིན་ན་བསམ་གི་ར། ད་ཡིན་ན་ད་སེམས་མ་ཤར་ནོ་མ་གཏོགས་ཡང་དགོན་པ་ཆེན་པོ་ད་དེ་ཚོ་སྒྲིག་འཛུགས་ད་དེ་ཚོའི་སྒྲིག་འཛུགས་བྱེད་པོ་རྣམས་ད་དེ་ཚོའི་ནང་ཅག་ཤོག་ཡང་ང་ཚོས་ཧ་མི་གོ་གི། ད་གང་ལྟར་དེ་ཐད་ནས་དེ་མོ་ཟིག་རེད། ད་རང་ཞོར་ར་བཤད་ནི་མ་གཏོགས་དེ་ལ་ཡང་ང་ཁེར་རེ་དམིགས་བསལ་གི་དོ་སྣང་བཞག་ནི་འདྲ་གཞན་གི་དོ་སྣང་མ་ཡིན་ནི་འདྲ་དེ་མོ་མ་རེད། ད་གི་གོམ་པ་ཡང་ང་ཅག་གི་སྔ་ན་མེད་ནི་ཟིག་གསར་དུ་སྤོ་དགོས་པ་དེ་མོ་ཡང་མ་རེད། ད་དེང་རབས་ཀྱི་ལུགས་ཀྱི་མཁས་པ་དེ་མོ་དཔྱད་རྩོམ་བྲིས་ཡོད་ནི་ད་མང་བོ་ཡོད་ནི་རེད། དཔེར་ན། ད་དཔེ་མི་འཇོག་ར། ད་དཔེ་བཞག་ན་ད་མང་བོ་ཡོད་གི། ད་དེ་མོ་སོང་ཙི་གི་གང་ལྟར་ད་དགོན་པའི་ནང་ན་ཡིན་ན་དེ་བཤད་ཐབས་དག་ཞིག་ཡོད་ཅག་ཙི་གི་དེ་ནས་གཞན་པའི་མཁས་པ་ད་གི་ཆ་དཔུང་བ་མཉམ་གཤིབ་པའི་ཁ་བརྡ་ཡེད་ཙི་གི་རིག་གཞུང་བཤད་སྟངས་འདྲ་འདྲ་འཇོག་གི། ད་འདྲ་འཇོག་གི། འོ་རང་གི་ང་ཅག་གིས་རང་གི་ད་ཡང་ཤེས་ནས་གཞན་གི་རིག་གཞུང་བཤད་པ་གཏོང་སྟངས་ད་ཁ་བརྡ་ཡེད་ཕྱོགས་ད་ཤེས་ཙི་གི་འོ་འདི་ཅག་གི་ངོ་མའི་རིག་གནས་ཟིག་སྦྱང་གི་ཡོད་གི། འདི་ཅག་གི་འདི་ཡོན་ཏན་པ་རེད་བསམ་རྒྱུ། བག་ཆགས་དེ་བཞིན་གི་དེ་བག་ཆགས་ཀྱི་དོན་དག་འབད་དགོས་གི་ཟེར་ནི་མིན། ད་ཡང་ཁོ་ཚོའི་གི་བཤད་ཐབས་དེ་ཚོ་ཡང་ང་ཚོ་ཡང་སྔར་མེད་པའི་མཐོང་སྣེ་གསར་བ་ཟིག་སྐྱེས་པ་ལའང་ཕན་ནོ་བརྒྱ་ཆ་100་རེད། ད་དེའི་ནང་གི་བྱུང་རབས་ད་ཚིག་དོན་ཅན་པོ་ཁ་རྩང་གི་ཅིག་གིས་ཞུས་ཚར་སོང་ནི་རེད། དེ་རང་བསྐྱར་དུ་ཞུ་མི་དགོས་པ་ཅི་ར། དེ་ལྟ་བུའི་མཚན་ཉིད་རིག་པ་ལ་སྦྱོང་བ་བྱེད་ཕྱོགས་སྐོར་དེ་དང་། དེ་ལྟ་བུའི་ན་ཅིག་ཐོག་མ་ཁ་དོག་དཀར་དམར་སྐོར་འདི་ཚོ་བཤད་ཡོང་དུས་ཅིག་ཆི་ཟིག་གོ་ནོ། ཤེས་པའི་གི་འཚོ་བ་དང་དེ་གི་ཐག་ཉེ། ཅིག་དེ་མོ་ལ་དམིགས་ཆི་ཟིག་གོ་ནོ་སློབ་སྦྱོང་བྱེད་ཕྱོགས་ཀྱི་ཐབས་ལམ་ཟིག་ཡོད་ཟིག་དེ་དང་ནུབ་ཕྱོགས་ཀྱི་ཅིག་མཚན་ཉིད་རིག་པའི་གི་སྦྱོང་བ་བྱེད་ཕྱོགས་སྐོར་ནས་ཁ་ཐག་ཨེ་ཉེ། ང་ཆོའི་བསྡུས་གྲྭ་གི་བསྡུས་གྲྭ་ད་བསྡུས་གྲྭ་འདྲ་ཟིག་ཁ་ནི་གཞི་རྩའི་ཆ་ནས་རིགས་ལམ་སྦྱོང་བྱེད་ཀྱི་རྨང་གཞི་གི་སློབ་དེབ་རེད་ར། ད་གི་ང་ཆོ་བསྡུས་གྲྭ་འདྲ་ཟིག་ཁ་ཡིན་ན། དེའི་ནང་ན་གཅིག་ཏུ་བྲལ། གཅིག་ཏུ་བྲལ་ཟེར་གོ་གི། གཅིག་དང་ཐ་དད། འགལ་འབྲེལ། དེ་ནས་རྒྱུ་འབྲས། དེ་ནས་དགག་སྒྲུབ། དེ་ཚོ་ཤིན་ཏུ་ད་རིག་གཞུང་ཆེ་པོ་ཏག་ཏག་རེད། ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ནང་ནས་བཤད་རྒྱུ་དགག་སྒྲུབ་དང་གཅིག་ཐ་དད་དང་། དེ་ནས་འགལ་འབྲེལ་དང་དེ་ཚོ་ནུབ་ཕྱོགས་མཚན་ཉིད་རིག་པའི་གི་བརྗོད་བྱ་ཤིན་ཏུ་གལ་ཆེན་པོ་ཏག་ཏག་རེད་ར། རྗེས་མ་ང་འདྲ་ཟེར་ན་ནུབ་ཕྱོགས་མཚན་ཉིད་རིག་པ་ཟིག་ཟེར་ན། སྐྲ་རྩེ་ཟིན་པའི་ཆུ་ཐིགས་ཟིག་ཤེས་ནི་མ་རེད། དངོས་གནས་དྲང་གནས་ཀྱི་རྒྱ་མཚོ་ཆེན་མོའི་ནང་གི་ཆུ་ཐིགས་ཟིག་ང་ཚོ་རང་གི་རིག་གཞུང་ཡ་དེ་མོ་ཟིག་མི་ཤེས་ནི་མ་རེད། ད་དེ་གཉིས་ནང་གི་ད་རུང་ཆི་མོ་བཤད་ན་མྱི་ཚེ་གི་དུས་ཚོད་མང་ཆེ་བ་ཟིག་རང་གི་དུས་ཚོད་དུ་བཏང་ཡོད་ནི་གི་དེའི་བཤད་ད་མཐོང་ཐོས་ཆེ་ནི་རེད། ད་ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་ཟིག་སྔོན་དུ་ནས་བཤད་ཁ་ཡེ་གོ་ནི་རེད། ད་ག་གེ་ཟིག་ཤེས་ནི་མ་རེད། དངོས་གནས་དྲང་གནས་ད་མི་ཤེས་ནོ་རང་གི་ཤེས་མ་གཏོགས་ཁེངས་སྐྱུང་མིན། ཁྱོད་ཙི་གི་མིན། མིན་ད་ད་ཅུང་ཟད་ཅུང་ཟད་ཙི་ད་རྒྱུས་ཟིག་ལོན་པའི་སྐལ་བ་ཟིག་ཙི་གེ་ཙི་གེ་ཟིག་ཤར་ནི། ད་ཁོ་ཚོའི་སློབ་སྦྱོང་བྱེད་སྟངས་དེ་ཚོ་ཙི་གེ་ཙི་གེ་རེ་ཧ་ར་ཐོས་པ་ཟིག་བསགས་ནི་རེད། དེའི་ཐོག་ནས་ང་མྱོང་ཚོར་ཆི་ཟིག་ཐོན་ཐལ་ཟེར་དུས། ཨོ་ད་དངོས་གནས་དྲང་གནས་ཀྱི་ཆེ་བ་ཆོས་ཀྱི་སེང་གེ་ཡབ་སྲས་ད་དངོས་གནས་དྲང་གནས་མཚན་ཉིད་རིག་པའི་མཁས་པ་ཆེན་པོ་ཡིན་ཟིག་བསམ་རྒྱུའི་བག་ཆགས་ད་ཐོན་ཐལ། ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་ཙི་གེ་བལྟས་དུས། རྒྱུ་མཚན་ཅིའི་ཕྱིར་ཟེར་ན་ཚད་མ་རྣམ་འགྲེལ་གྱི་ནང་ནས་བསྡུས་གྲྭའི་ནང་ཟེར་ར་བསྡུས་ཁྱེར་འོང་ནས་གི་གཅིག་ཐ་དད་ཟེར་གོ་ནི་ནི། འགལ་འབྲེལ་ཟེར་གོ་ནི་ནི། དགག་སྒྲུབ་ཟེར་གོ་ནི་ནི། འདི་ཅན་པོ་དེ་འཛམ་གླིང་གི་ལྟ་གྲུབ་སྨྲ་བ་ཐམས་ཅད་ཀྱི་བརྗོད་བྱ་གལ་ཆེན་པོ་ཏག་ཏག་ཟེར་ར་དེ་ནང་ཐོན་ཁྱེར་འོང་གི། དེ་མིན་སོང་ན་བསྡུས་གྲྭ་ཟེར་རྒྱུ་ངོ་ད་ཆི་ཟིག་གོ་ནི་རུ་བྱིས་པ་ཆུང་ཆུང་ཡིན་དུས་ཤེས་འཇོག་རྒྱུ་ཟིག་ད་དེ་མོ་ཟིག་གཏན་ནས་མ་རེད་བསམ་གི། ཤིན་ཏུ་གནད་འགག་ཆེ་པོ་ཟིག་རེད་ད། དཔེ་འཇོག་པ་ཡིན་ན་རྗེ་རིན་པོ་ཆེས་ལེགས་བཤད་སྙིང་པོའི་མཇུག་གི་སྐབས་དགག་སྒྲུབ་གཉིས་ཀ་བཤད་དུས་འདི་ཤིན་ཏུ་གནད་ཆེ་བས་བཤད་པར་བྱའོ་གསུངས་པ་གི། དེ་ཡིན་སོང་ན་ང་ཚོས་ཕྱོགས་གཅིག་ནས་བསྡུས་གྲྭའི་སྐབས་ནས་དེ་འདྲའི་གི་བརྗོད་བྱ་ཟིག་མཇལ་གི་ཡོད་ནི་རེད། ད་ཕྱོགས་གཅིག་ནས་ད་དོན་དམ་པའི་གི་བརྗོད་བྱ་དེ་དག་ཆེན་པོ་དེ་དག་དེ་མོ་བསྡད་སྡོད་རྒྱུ་ཟིག་རེད་ཟེར་ནས། ད་གི་བསྡུས་གྲྭ་ཟེར་གི་འདུག་རྒྱུ་བོ་དེ་ཡིན་གཅིག་མིན་གཉིས་བྱིས་པའི་ལོ་ཚོད་དང་འཚམ་པའི་སློབ་དེབ་རེད་ཟེར་རྒྱུ་བོ་དེ་ཁག་པོ་རེད་ཟེར་ནས། ཅིའི་ཕྱིར་ཟེར་ན་མཚན་ཉིད་རིག་པའི་དཀའ་གནད་གལ་ཆེ་ཤོས་ཏག་ཏག་དེ་ནང་བསྡད་འདུག་ཡང་དེ་མིན་ནས་དཔེར་ན་ཆ་བའི་ལུགས་ཀྱི་རྫས་ལྡོག་འདྲ་འདྲ། དེ་ནས་ཡིན་ལོག་མིན་ལོག་འདྲ་འདྲ། ཐལ་འགྱུར་ཆེ་བ་འདྲ་འདྲ། དགག་གཞི་འདྲེས་འཕངས་འདྲ་འདྲ། དྲུག་སྒྲ་འདྲ་འདྲ། ད་ལྟ་སོང་ངི་དངོས་གནས་མཐོང་ཆུང་ཡིན་ནི་མིན་ད། དེ་ཅན་པོ་དེ་རིག་པ་བྱང་གཅིག་གི་རིག་པའི་རོལ་རྩེད་ཟིག་འདྲ་འདྲ་ཟིག་མ་གཏོགས་ཀྱི་ངོ་བོ་ཉིད་ལ་དཔྱད་པ་བཏང་སྐྱེ་ད་ཅག་ཅི་ཙམ་མི་ཕན་ག་བསམ་གཅིག་གི་དེ་མོ་གི་བསྡུས་གྲྭ་ན་ཡང་སྡེ་ཚན་སྐོར་བཟོ་གི་ད། དེ་ཡིན་སོང་ན་བསྡུས་གྲྭའི་ནང་ན་ཤིན་ཏུ་གལ་ཆེ་ནི་འདི་མོ་གི་སྡེ་ཚན་སྐོར་བཟོ་གི། ང་ཚོ་རང་གི་བསྡུས་གྲྭ་སྦྱང་མཁན་ཁེར་བོའི་ནང་ན་རིགས་འཕྲུལ་ཟིག་གོ་ཆོད་ནི་མ་གཏོགས་གཞན་པ་ཟིག་ག་ཅི་ག་གོ་མི་ཆོད་ག་ཆི་ཟེར་གོ་བསམ་གཅིག་གི་དེ་མོ་རིག་ཚན་ཟིག་ག་སྐོར་ཟིག་ཡོད་གི་ད། རེད་ད། ད་ལྟ་ཁྱེད་ཀྱིས་གསུང་གི་འདུག་རྒྱུ་དེ་རེད། སྤྱིར་བསྡུས་གྲྭའི་ནང་ནས་མགོ་མགོ་ནས་ཁ་དོག་དཀར་དམར་བཀོད་སྒྲིག་ཡིན་ནོ་དང་ནི་ཁ་དོག་དཀར་རོ་དམར་རོ་དུང་དཀར་རོ་དུང་སེར་རོ་ཅན་པོ་འདི་བྱིས་པའི་བློ་ཁ་དང་འཚམ་པའི་ཐོག་ནས་བསྒྲིགས་ནོ་ཆ་ད་ཡོད་ནི་ཨེ་རེད་ཟེར་ན་ཡོད་པ་100%་རེད་ད། རེད་ད། ང་ཚོའི་བསྡུས་གྲྭའི་གི་ནང་གི་ཁ་དོག་དཀར་དམར་དང་དབྱིབས་དང་གི་དེ་མོ་གི་རིག་ཚན་ཙམ་གི་ཞ་ཡི་ཆ་ག་མཚན་ཉིད་རིག་པ་དགའ་བའི་སྤྲོ་སྣང་གསོ་སྐྱོང་བྱེད་ཐུབ་གི་ཟེར་ན་ད་ཁག་པོ་རེད་ད། བསྡུས་གྲྭའི་སྐབས་སྤྱིར་བཏང་ཞ་ཡི་ཆ་ག་རིག་པ་འདྲ་ཅིག་ཁུར་ཆ་ག་བདེ་མོ་ཏག་ཏག་བསླབ། དེ་ནས་ཁུར་ཆ་གི་དེ་རྩོད། དེ་ནས་སྤྲོ་བ་འཕེལ། གཅིག་གི་གཅིག་ག་ཚ་རྒྱབ། དེ་མིན་ན་དེ་གི་སྤྲོ་བ་ཙི་གེ་ཟིག་འཕེལ་གོ་ནི་རེད་ད། ནུབ་ཕྱོགས་པ་དེ་ཚོ་བྱིས་པ་ལ་མཚན་ཉིད་རིག་པ་ཟེར་གི་འདུག་རྒྱུ་བག་ཆགས་འཇོག་སྟངས་དེ་ཆི་མོ་ཟིག་ཟེར་ན་འཇིག་རྟེན་ན་མཚར་སྣང་སྐྱེ་རྒྱུ་དེ་རེད། སྲོག་ཆགས་ཀྱི་རིགས་འདྲ་མི་འདྲ་ཡོད་པ། རྒྱ་མཚོའི་ནང་སྲོག་ཆགས་འདྲ་མི་འདྲ་ཡོད་པ། ས་འཁྱག་ས་ཡོད་པ། གྲང་ས་ཡོད་པ། ས་ཆ་སོ་སོ་འདྲ་མི་འདྲ་རིགས་འདུག་ཨ་མཚར་རོ། འཇིག་རྟེན་འདི་ནས་མི་མཚར་རོ་ཟིག་ག་བསམ་འདུག་ད། མཚར་སྣང་སྐྱེ་ག་འཇུག་རྒྱུ་དེ་མཚན་ཉིད་རིག་པ་ཁུར་གི་མོས་པ་ཁྲིད་རྒྱུ་གཙོ་བོ་དེ་རེད། མཚར་སྣང་སྐྱེས་ན་དེ་གི་ཤེས་འདོད་སྐྱེ་དགོས་ནི་རེད། ད་ནི། དེ་ནས་ཧ་ར་ཧ་ར་ཤེས་འདོད་སྐྱེས་ན་ད། དེའི་སོང་ཟིག་གི་འཇིག་རྟེན་འདི་ངོ་མཚར་བ་ཟིག་ཡིན་པ་ད་བསམ་གྱིས་མི་ཁྱབ་པ་ཟིག་ཡིན་པ། དེ་གི་བྱིས་པ་དེའི་བློ་དེ་མཚར་སྣང་གི་ཐོག་ས་ར་ཁྲིད་རྒྱུ་བོ་དེ་སོ་རི་མོའི་ཐོག་དེ་མི་ཡག་གི་ར། དེ་སོང་ན་ང་ཚོའི་བསྡུས་གྲྭ་གི་ནང་ནས་དེའི་མཚར་སྣང་གི་ཐོག་ཁྲིད་རྒྱུ་བོ་ད་དེའི་ཆ་དེ་ཆེ་པོ་མེད་གི་སྙམ་གི་བསམ་གི་ད། ང་ཚོའི་ལྟ་ཚུལ་ཡིན་ན་རེད་ད། བསྡུས་གྲྭའི་བྱིས་པ་ལ་སྤྲོ་སྣང་ཙི་གེ་ཟིག་མི་འདྲེན་ནི་རེད་ཟེར་ན་དེ་མ་རེད་ར། དུང་དཀར་རོའི་ཁ་དོག་ཅན་པོ་ཞ་ཡི་གི་ཤེས་བྱའི་ཆོས་ཅན་ཏག་ཏག་གི་ཐོག་ནས་ཁུར་ཆ་ཙི་གེ་ཟིག་རྩོད་སྐབས་གཅིག་ཏུ་རྩོད་གཅིག་བྱེད་དུས་ན་ཡང་སྤྲོ་སྣང་ཟིག་ཡོང་དགོས་ནི་རེད། ད་ཡང་སྤྲོ་སྣང་གཞན་པ་ཟིག་རེད། དེ་མིན་ཞིག་སོང་ན་བྱིས་པ་ལ་སྤྲོ་སྣང་འདྲེན་ཚུལ་ད་དེ་ཚོའི་ཐོག་ནས་ང་ཚོས་ད་རུང་ཁོ་ཚོ་སློབ་སྦྱོང་ཡིན་ནི་ད་སློབ་དེབ་ད་དེ་མིན་གསར་བ་ལས་དགོས་རྒྱུ་རྩོམ་དགོས་རྒྱུ་དེ་མིན་ཤིན་ཏུ་མང་ཡོད་གི་བསམ་གི། ད་ནི་ད་དུས་ཚོད་ཡོལ་སོང་། ད་ཁྱེད་རྣམ་པ་ཡང་ཚོགས་རན་འཇགས་ད་སྤྱིར་བཏང་དུས་ཚོད་ཙི་གེ་ཟིག་འགོར་ད། བཀའ་དྲིན་ཆེ། ད་ང་ཚོའི་སང་ཉིན་ནས། ཨོ་སང་ཉིན་ནས་མ་རེད། ད་ནི་རྗེས་མ་དཔེ་ཁྲིད་ནས་སེམས་ཅན་དམྱལ་བའི་མགོ་འཛིན་ཐུབ།